བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བསྐྱར་ཡིག་འདི་བོད་ནང་གི་ཛ་དྲག་གནས་སྟངས་ཐད་ཡོངས་ཁྱབ་གསར་འགོད་བསྒྲགས་གཏམ། ཕྱི་ལོ་1949ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་པ་ནས་བཟུང་རྒྱ་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་རིང་ལུགས་པའི་སྲིད་བྱུས་རྒྱུན་མཐུད་སྤེལ་ཏེ། དྲག་ཆར་རླུང་འཚུབ་ལྟ་བུའི་ཆབ་སྲིད་ཀྱི་ལས་འགུལ་སྣ་ཚོགས་ཁྲོད་བོད་མི་ས་ཡ་གཅིག་ལྷག་སྡོད་མེད་རྐྱེན་འདས་སུ་གྱུར་ཡོད་པ་དང་། ཆོས་བརྒྱུད་ཀྱི་བསྟི་གནས་དགོན་སྡེ་གྲོང་སྟོང་ལ་གཏོར་བཅོམ། རང་བྱུང་གཏེར་ཁ་སྔོག་འདོན་དང་སྡོད་མིའི་ནགས་ཚལ་གཅོད་འབྲེག་སྐམ་གཤེར་དུ་གནས་པའི་སྲོག་ཆགས་བསད་བཟུང་སོགས་སྣོད་བཅུད་གཉིས་ཀ་འཕྲོག་བཅོམ་རང་བཞིན་གྱི་གཏོར་བཤིག་བཏང་སྟེ། ཡུལ་གྱི་བདག་པོ་བོད་མི་རྣམས་རང་ཡུལ་དུ་མུ་མཐུད་འཚོ་གནས་ལ་སྒོ་ཀུན་ནས་ཉེན་ཁ་འཕྲད་པ་དང་། བོད་མིའི་མི་ཐོག་རིམ་བརྒྱུད་ཀྱི་ཞི་བའི་ལམ་ནས་རེ་འདུན་འདོན་པ་དང་སྐད་འབོད་བྱེད་པའི་སྐབས་འཕྲལ་སོ་སོར་དྲག་གནོན་འབུར་འཇོམས་ཀྱི་རྩུབ་སྤྱོད་ཞེ་གཅིག་ལག་ལེན་དུ་བསྟར་སྦྱོང་བྱས་པ་དང་། ལྷག་པར་དུ་ས་བྱི་ཞི་རྒོལ་ཆེན་མོ་ནས་བཟུང་རིག་གཞུང་རྩ་གཏོར་གྱི་སྲིད་བྱུས་ཕྱོགས་ཡོངས་ནས་མངོན་སུམ་འཛེམ་མེད་དུ་སྤེལ་བར། བོད་རིགས་རྒན་གཞོན་ཚོས་བཟོད་ཐབས་བྲལ་ཏེ་རང་ལུས་ཞུགས་འབུལ་གྱི་ལམ་ནས་རང་གི་འདོད་འདུན་གསལ་སྟོན་གྱི་ལས་འགུལ་གཅིག་རྗེས་གཉིས་མཐུད་དུ་བརྩམས་དགོས་བྱུང་ཡོད། དེ་ཡང་ཕྱི་ལོ་2011ཟླ་བ་3པའི་ཚེས་16ཉིན། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་21སོན་པ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་ཕྱི་ཚེས་17ཉིན་གྲོངས་ཡོད་པ་དང་། ཟླ་བ་10པའི་ཚེས་15ཉིན་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་རང་ལོ་29སོན་པ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་ཉིན་དེར་འདས་གྲོངས་སུ་གྱུར་ཡོད། ཟླ་བ་10པའི་ཚེས་7ཉིན་དེ་སྔ་ཀིརྟི་དགོན་པར་ཆོས་ཞུགས་གནང་མྱོང་མཁན་རང་ལོ་19སོན་པ་ཤ་བོ་མཁའ་དབྱིངས་ལགས་དང་རང་ལོ་19སོན་པ་ཆོས་འཕེལ་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་རྗེས་མཁའ་དབྱིངས་ལགས་ཕྱི་ཚེས་8ཉིན་དང་ཆོས་འཕེལ་ལགས་ཕྱི་ཚེས་11ཉིན་སོ་སོར་འདས་གྲོངས་སུ་གྱུར་ཡོད། ཟླ་བ་10པའི་ཚེས་15ཉིན་རྔ་བ་རྫོང་སོག་རུ་མི་པད་མ་ཚང་གི་རང་ལོ་19ཙམ་ཡིན་པ་བུ་ནོར་བུ་དགྲ་འདུལ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་ཕྱི་ལོ་2012ཟླ་བ་དང་པོའི་ཚེས་5ཉིན་སྐུ་གྲོངས་འདུག་ཟླ་བ་10པའི་ཚེས་17ཉིན་མ་སྨད་བཙུན་དགོན་བདེ་སྤྱོད་ཆོས་འཁོར་གླིང་གི་བཙུན་མ་རང་ལོ་20ཡས་མས་ཅན་བསྟན་འཛིན་དབང་མོ་ལགས་ཀྱིས་རང་ལུས་ཞུགས་འབུལ་གྱི་དུས་ཐོག་དེ་རང་ལ་སྐུ་སྲོག་ཤོར་ཡོད་པ་དང་། ཟླ་བ་11པའི་ཚེས་3ཉིན་རྟའུ་དགའ་ལྡན་ཆོས་གླིང་ངམ་བྲག་དཀར་ཆོས་གླིང་གི་བཙུན་མ་རང་ལོ་35ཅན་དཔལ་ལྡན་ཆོས་འཛོམས་ལགས་ཀྱིས་རང་ལུས་མེར་སྲེག་གིས་ཉིན་དེར་སྐུ་སྲོག་ཤོར་ཡོད། ཟླ་བ་12པའི་ཚེས་1ཉིན་ཆབ་མདོ་ཀརྨ་དགོན་དུ་ཆོས་ཞུགས་གནང་མྱོང་མཁན་བྱི་ཐང་གྲོང་རྡལ་ནས་ཡིན་པ་རང་ལོ་41ཅན་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཀརྨ་གཞུང་དུ་རང་ལུས་མེར་སྲེག་གིས་ཚེས་6ཉིན་འདས་གྲོངས་སུ་གྱུར་ཡོད་པ་དང་། ཕྱི་ལོ་2012ཟླ་བ་དང་པོའི་ཚེས་16ཉིན་རྔ་བ་རྫོང་རྡོ་ཁུག་མི་ཞག་བདུན་སྨན་པ་ཚང་གི་བུ་རང་ལོ་20ཡས་མས་ཅན་ཚུལ་ཁྲིམས་དང་ཐར་བ་གོང་མའི་རང་ལོ་20ཡས་མས་ཅན་བསྟན་གཉིས་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་བསྟན་གཉིས་ལགས་ཉིན་དེ་རང་ལ་གྲོངས་ཡོད་པ་དང་། ཚུལ་ཁྲིམས་ཕྱི་ཚེས་7ཉིན་གྱི་མཚན་མོ་གྲོངས་ཡོད་འདུག་ཕྱི་ལོ་2012ཟླ་བ་དང་པོའི་ཚེས་8ཉིན་མགོ་ལོག་དར་ལག་རྫོང་སྟོང་ཤོག་དགོན་པའི་དགུང་ལོ་42ཅན་སྤྲུལ་སྐུ་བསོད་ནམས་དབང་རྒྱལ་ལགས་ཀྱིས་དར་ལག་རྫོང་དུ་རང་ལུས་མེར་སྲེག་བཏང་སྟེ་ཡུལ་དུས་དེ་ག་རང་ལ་སྐུ་སྲོག་ཤོར་འདུག་ཟླ་བ་དང་པོའི་ཚེས་14ཉིན་གྱི་ཉིན་གུང་ཆུ་ཚོད་དང་པོ་དང་ཕྱེད་ཙམ་ལ་རྔ་བ་རྫོང་ཨ་འདུས་ཤེལ་བ་སྡེ་བའི་རང་ལོ་22ཡིན་པ་བློ་བཟང་འཇམ་དབྱངས་ལགས་ཀྱིས་རྔ་བ་རྫོང་ཐོག་ཏུ་རང་ལུས་མེར་སྲེག་བཏང་སྟེ་ཕྱི་ཚེས་16ཉིན་འབར་ཁམས་ནས་སྐུ་གྲོངས་ཡོད་པ་དང་། དེ་བཞིན་ཕྱི་ལོ་2011ཟླ་བ་9པའི་ཚེས་26ཉིན་རྔ་བ་ཀིརྟི་དགོན་པའི་གྲྭ་རང་ལོ་18སོན་པ་བློ་བཟང་སྐལ་བཟང་དང་གྲྭ་རང་ལོ་19སོན་པ་བློ་བཟང་དཀོན་མཆོག་གཉིས་དང་། ཟླ་བ་10པའི་ཚེས་3ཉིན་རང་ལོ་17ཡིན་པའི་རྔ་བ་ཀིརྟི་དགོན་གྱི་གྲྭ་སྐལ་བཟང་དབང་ཕྱུག་ཟླ་བ་10པའི་ཚེས་25ཉིན་དཀར་མཛེས་དགོན་པའི་དགེ་འདུན་པ་རང་ལོ་38ཅན་ཟླ་བ་ཚེ་རིང་ལགས་བཅས་ཀྱིས་རང་ལུས་མེར་སྲེག་བཏང་རྗེས་ཁོང་རྣམ་པའི་གཟུགས་ཁམས་གནས་སྟངས་ཇི་ཆགས་གོ་དོན་མེད་པར་གྱུར་པ་བཅས། ལྕགས་ཡོས་ལོ་གཅིག་པུར་བོད་རིགས་རྒན་གཞོན་16ནས་རང་ལུས་ཞུགས་འབུལ་གྱི་ལས་འགུལ་སྤེལ་ཡོད་པ་དང་། དེའི་གོང་ཕྱི་ལོ་2009ལོའི་ཟླ་བ་གཉིས་པའི་ཚེས་27ཉིན་ཀིརྟི་དགོན་པའི་གྲྭ་རང་ལོ་20ཅན་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་གཏོང་སྐབས། རྒྱ་གཞུང་ཉེན་རྟོག་མི་སྣས་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེན་ཕོག་ཡོད། རྒྱ་ནག་གི་དཔྱིད་གསར་དུས་ཆེན་སྐབས་ཏེ་ཕྱི་ལོ་2012ཟླ་བ་དང་པོའི་ཚེས་23ཉིན། བྲག་མགོ་རྫོང་དུ་མང་ཚོགས་ཀྱིས་རྔམ་སྟོན་ཁྲོམ་སྐོར་བྱེད་སྐབས་རྒྱ་གཞུང་དྲག་ཆས་མི་སྣས་མདེལ་ཆར་ཕབ་སྟེ་བོད་མི་ནོར་བ་ཡར་ལྡན་དང་དགེ་འཕེལ་ལོ་བརྒྱ་ཚང་གི་བུ་གཉིས་དམར་གསོད་དང་བོད་མི་མང་པོ་རྨས་སྐྱོན་ཕོག་ཡོད་པ་དང་། ཚེས་24ཉིན་གསེར་རྟ་རྫོང་དུ་མི་མང་གིས་ངོ་རྒོལ་སྐད་འབོད་བྱས་འཕྲལ་རྒྱ་གཞུང་ཉེན་རྟོག་པ་དང་དམག་མིས་མང་ཚོགས་ཁྲོད་མདེལ་ཆར་ཕབ་སྟེ། དབོན་རྩ་སྡེ་བའི་སྤོ་བོ་དང་ཤོ་རིབ་གྲོང་ཚོའི་ཟླ་བ་གྲགས་པ་གཉིས་དམར་གསོད་བཏང་བ་དང་། བོད་མི་བཅུ་ཕྲག་དུ་མར་རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་འདུག་ཅིང་། ད་དུང་རྔ་བ་རྫོང་དང་འཛམ་ཐང་རྫོང་། འབར་ཁམས་རྫོང་། པད་མ་རྫོང་བཅས་མང་ཚོགས་ཀྱིས་ཞི་བའི་སྒོ་ནས་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་བྱེད་སྐབས། བོད་མི་མང་པོ་ཞིག་འཛིན་བཟུང་བཙན་ཁྲིད་བྱས་འདུག་པ་དང་། ཕྱི་ཚེས་16ཉིན་འཛམ་ཐང་རྫོང་བར་མ་གཞུང་དུ་ཞི་རྒོལ་སྐབས་རྒྱ་གཞུང་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བར་མ་གཞུང་ཤོད་མདའ་སྡེ་བའི་ཕ་སྤོས་ཐར་གྱི་བུ་རང་ལོ་20ཡིན་པ་ཨོ་རྒྱན་དམར་གསོད་དང་བོད་མི་སྐོར་ཞིག་ལ་རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་ཡོད། རྒྱ་གཞུང་གིས་བོད་རང་སྐྱོང་ལྗོངས་དང་མཚོ་སྔོན་ཁམས་པའི་བརྙན་འཕྲིན་སོགས་བོད་སྐད་འཕྲིན་ལམ་ཁག་ཏུ་བོད་མི་ཚོས་རྒྱ་ལུགས་ཀྱི་ལོ་གསར་དགའ་སྟོན་ལ་རོལ་བཞིན་པའི་རྣམ་པ་མངོན་ཐབས་བྱེད་བཞིན་པའི་སྐབས་སུ། ལུགས་རྙིང་གི་ལོ་ཐོ་དར་སའི་མདོ་ཁམས་ཀྱི་ཡུལ་སྡེ་ཕལ་ཆེ་བར་ལོ་གསར་གྱི་དུས་ཆེན་སྲུང་བརྩི་བྱས་མེད་པ་མ་ཟད། རྣམ་པ་ཅི་རིགས་ཀྱི་སྒོ་ནས་རང་ལུས་ཞུགས་འབུལ་གནང་མཁན་དཔའ་བོ་དཔའ་མོ་ཚོར་གདུང་སེམས་མཉམ་སྐྱེད་བྱས་ཡོད། སྐྱ་ཡའི་རང་ལུས་ཞུགས་འབུལ་ལས་འགུལ་སྤེལ་མཁན་འདས་དོན་དཔའ་བོ་དཔའ་མོ་འདི་དག་དང་། རྒྱ་ནག་གི་ལོ་གསར་སྐབས་ཀྱི་རྔམ་སྟོན་ཁྲོམ་སྐོར་ལས་འགུལ་གྱི་འབོད་ཚིག་ནི། སྐྱབས་མགོན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་མགྲིན་གཅིག་ཏུ་བསྒྲགས་ཡོད་པ་དང་། ཁོང་རྣམ་པའི་བློས་གཏོང་ཆེན་པོའི་ལས་འགུལ་འདིའི་ཐད། སྐབས་དུས་སོ་སོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བླ་ཆེན་རྣམ་པ་དབུ་བཞུགས་ཀྱིས་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་དང་། བཀའ་སྤྱི་ཐུན་མོང་གི་གོ་སྒྲིག་འོག་གཞུང་འབྲེལ་གུང་སེང་མཉམ་སྐྱེད་ཀྱི་ལས་འགུལ་དུ་རྒྱལ་སྤྱིའི་ནང་ཞུ་སྐུལ་གྱི་བྱེད་སྒོ་སྤེལ་ཡོད་ཅིང་། ཨ་རི་དང་ཡོ་རོབ་གྲོས་ཚོགས། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་རྒྱལ་ཁབ་མང་པོའི་གཞུང་དང་གྲོས་ཚོགས་ནས་གདུང་སེམས་མཉམ་སྐྱེད་ཀྱི་གསར་འགོད་གསལ་བསྒྲགས་དང་གྲོས་ཆོད་བཞག་པ། གྲོས་ཚོགས་སུ་དྲི་བ་དྲིས་ལན་གྱི་ནང་ནས་བགྲོ་གླེང་དང་། རྒྱ་ནག་གཞུང་ལ་དྲག་གནོན་མཚམས་འཇོག་དགོས་པའི་སྐུལ་འདེད་གནང་ཡོད་ལ། དེ་བཞིན་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས། དྲང་བདེན་ལ་རྒྱབ་སྐྱོར་གནང་མཁན་གྱི་མི་སྒེར་བཅས་ནས་ཞུ་ཡིག་རྣམ་པ་ཅི་རིགས་ཀྱི་སྒོ་ནས་རྒྱབ་སྐྱོར་གྱི་ལས་འགུལ་སྣ་ཚོགས་སྤེལ་ཡོད། ཚོགས་པའི་ཕྱི་གླིང་གི་སྐུ་ཚབ་ཚོགས་ཆུང་ཞིག་ཕྱི་ཚེས་19ཉིན་ལྡི་ལིར་ཆེད་བསྐྱོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་དང་གཞུང་ཚབ་ཁག་ལ་གནས་སྟངས་ཞུ་སྐུལ་དང་། དེ་བཞིན་རྒྱ་ནག་གཞུང་ཚབ་བཅས་ལ་ཐུག་འཕྲད་ཀྱིས་ཕྱི་གླིང་གི་ཛ་དྲག་དགོས་འདུན་ཐད་ཐུག་འཕྲད་ཞུ་རྒྱུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ཕྱི་གླིང་གི་ཡོངས་གྲགས་ཀྱི་སྙན་ཞུ་བསྐུར་གཏོང་ཞུ་རྒྱུ། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་དཔོན་རིགས་ཁག་ལ་ཞུ་སྙན་འབུལ་སྤྲོད་དང་སྦྲགས། གྲོས་ཚོགས་ཁག་སོ་སོར་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་གཤར་མ་འཇོག་ཐབས་དང་། རྒྱལ་ཚོགས་དྲུང་ཆེ་རྗེས་ལུས་ཀྱི་སྐུ་ཚབ་ངོ་ཐུག་ཚུགས་ཐབས་ཀྱི་འབད་བརྩོན་བྱ་རྒྱུ། ཕྱི་རྒྱལ་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཁག་རྒྱ་གར་ནང་བོད་མི་ཕྱིར་ཚོང་བ་གནས་ཡུལ་ས་གནས་ཁག་བཅས་ནས་བོད་ནང་ཛ་དྲག་གནས་སྟངས་ཐད་གདུང་སེམས་མཉམ་སྐྱེད་ཀྱི་ཞུ་ཡིག་ལས་འགུལ་གང་ལ་ཇི་འོས་སྐབས་འཕྲལ་སོ་སོར་སྤེལ་རྒྱུའི་གཞེན་སྐུལ་ཞུ་རྒྱུ། ཕྱི་ལོ་2012ཟླ་བ་2པའི་ཚེས་8ཉིན་འཛིན་སྐྱོང་བཀའ་ཤག་ནས་ཡོངས་ཁྱབ་གསལ་བསྒྲགས་གནང་དོན་ལྟར། རྒྱལ་སྤྱིའི་ཁྱོན་དུ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཉིན་ཞག་དུས་གཅིག་ཏུ་སྤེལ་རྒྱུར་བོད་མི་ཚང་མ་མཉམ་ཞུགས་གནང་རྒྱུའི་འབོད་སྐུལ་ཞུ་རྒྱུ། ཕྱི་ཡོང་ལྷག་དཀར་ཉིན་བོད་ཟས་དང་བོད་གོས་སྐོར་བཤད་ཀྱིས་མཚོན་པའི་བྱེད་སྒོ་ཁག་བོད་མིའི་འདུ་གནས་གང་སར་སྲུང་བརྩི་ཞུ་དགོས་ཐོག་ལོ་གཅིག་རིང་གཞིས་ཆགས་ཁག་ཏུ་ཟླ་རེའི་ལྷག་དཀར་དང་པོ་སྲུང་བརྩི་ཞུ་ཆེད། ལྷག་དཀར་སྲུང་བརྩི་དགོས་པའི་རྒྱུ་མཚན་ངོ་སྤྲོད་དང་འབྲེལ། བདེན་ཚིག་སྨོན་ལམ་དང་བོད་གཞུང་ལྷ་སྲུང་ཁྲུས་འབུལ། གུ་རུའི་ཐུགས་དམ་གནད་བསྐུལ། གསོལ་འདེབས་བདེན་པའི་རྔ་སྒྲ་བཅས་སྒྲོག་འདོན་ཞུ་རྒྱུ། ཆུ་འབྲུག་ལོ་གསར་སྐབས་སྐྱ་ཡའི་ལོའི་བོད་ནང་གི་ཛ་དྲག་གནས་སྟངས་ལ་བསྟུན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་ལས། གཞས་ཞབས་བྲོ་སོགས་སྤྲོ་དགའ་འཁྲབ་ཟིང་གི་རིགས་མི་འོས་པའི་འབོད་སྐུལ་ཞུ་རྒྱུ། ཆུ་འབྲུག་ལོ་གསར་ཚེས་1ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚེས་གཏོར་གྲུབ་མཚམས། རྡ་སར་གནས་བཞུགས་སྤྱི་འཐུས་རྣམ་པ་དགོང་དྲོའི་ཆུ་ཚོད་5བར་ཟས་བཅད་སྨྱུང་གནས་སུ་བཞུགས་རྒྱུ། ཕྱི་ལོ་2012ཟླ་བ་3པའི་ཚེས་16ཉིན་སྐྱ་ཡའི་རང་ལུས་ཞུགས་འབུལ་ལས་འགུལ་གྱི་ལོ་འཁོར་སྲུང་བརྩིའི་ཚུལ་དུ། ཕྱི་གླིང་གྲོས་ཚོགས་ཚོགས་ཐེངས་གསུམ་པར་བོད་ནང་གི་ཛ་དྲག་གནས་སྟངས་སྐོར་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཕུལ་ཏེ་བགྲོ་གླེང་མཐིལ་ཕྱིན་གནང་རྒྱུ། ཕྱི་འབྲེལ་རྒྱུན་ལས་ཆབ་སྲིད་སྡེ་ཚན་ནས་ཛ་དྲག་གནས་ཚུལ་མཁོ་སྒྲུབ་ཀྱི་འགན་འཁུར་ལེན་རྒྱུ། ཁོང་རྣམ་པའི་ཞལ་པར་ཨང་གྲངས་དང་ཨི་མེལ་ཁ་བྱང་གཤམ་གསལ། སྤྱི་འཐུས་པད་མ་འབྱུང་གནས་ལགས་941812108། སྤྱི་འཐུས་ཀརྨ་ཡེ་ཤེས་ལགས་94180489꓿ སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་867949꓿117། སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་9816217743། Email address chabsid@gmail.com, chabsid@yahoo.com། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2012ཟླ་བ་དང་པོའི་ཚེས་27ལ།